ཉ། ཁམས་བཟང་། ང་ཚོ་སྐོར་ར་སླེབས་འདུག་ཟེར། ནི་བསམ་གཏན་ལགས་དང་ཡེ་ཤེས་ལགས་བརྙན་ཐུང་མང་གཟིགས་རོགས་གནང་། ཐུགས་རྗེ་ཆེ། ད་ཆེ། འདི་ཡག་པོ་འདུག་ར་ཁྱེད་ཚོ། ཨ་ལོ་རྒྱལ། ཨ་ལོ་རྒྱལ་མི་འདུག་ཨ་ལེ། ད་སྐོར་ར་མི་དེ་འདྲ་མང་པོ་འདུག་ཟེར། མི་དེ་འདྲ་མང་པོ་འདུག་སྐོར་ར་རྒྱག་ནས། དེ་རིང་ཚེས་བཟང་དང་མ་ར། ང་ཚོ་ད་ང་ཚོ་དེ་ངལ་གསོ་རྒྱག་འདོད་འདུག་སྐོར་ར་གཅིག་ཚར་ར་བསམ་སྟེ། སྐོར་ར་གཅིག་ཡོད་ནི། ཨ་ལེ་སྐོར་ར་གཉིས་ར་གཉིས་པ་ར། སྐོར་ར་གཉིས་པ། ཆོས་དབྱིངས་གཅིག་གློད་སོང་ཆེ། ཆོས་དབྱིངས་གོམ་པ་རྒྱག་འགོ་བཙུགས་འདུག་བསམ་གཏན་ལགས་བུ། ང་ཚོའི་ཆོས་དབྱིངས་ལགས། སྐོར་ར་ཞིག་རྒྱག་ད་སྐོར་ར་ཞིག་རྒྱག་ད་གོམ་པ་ཞིག་རྒྱག་རྩལ་གཅིག་སྟོན་ད་རྩལ་གསར་པ། གཅིག་སྟོན་ན། རྩལ་གསར་པ་དེ། ཨ་མ། ཝ། ད་གད་མོ། གད་མོ། བཏང་ད་ཡེ་ཤེས་ལག་པ་བཏང་ད། ཨོ། ཨུଇ། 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 ས་ས་ཞིག་འགྲོ་འདུག་གི། ཨ་མ། ཨུଇ། ཨུଇ། ཁ་ཤས་དང་ཤས་ཁྱེད་མཐོང་ཡོད་མ་རེད། ཁ་ཤས་དང་ཤས་ཨེ་འདུག་ཨ་ལེ། དེ་ལ་ཟེར་ས་མ་རེད། ད་མི་ལ། ཡང་སྟ་ཁོ་སྐོར་ར་རྒྱག་བྱས་མ་རེད། ཨེ་ཁ་ཤས་སྙིང་རྗེ་དེ་ལ་ལག་པ་ཕབ་ཀྱི་ད། ཨོ། ཁ་ཤས་དང་ཤས་ལག་པ་གཉིས་འདི་བརྐྱངས་ནས་འགྲོ་ཡོད། ཨ་ལེ། དེ་ཡག་པོ་འདུག་ར་འཁོར་ལོ་ཅན། ཡེ་ཤེས་ཁོ་བསྡད་སོ་ཡར་ལངས། ན་མ་བྱེད། ཆག་པོ་བཟོ་པ་ལ། ཡར་ལངས། ཝའོ། སོ་སོ། ཨ་མ་མ། ཨ་ལེ་ལེ། མགྱོགས་ལས་ཏེ། ཨ་ལེ་ཁོ་ལོ་གོ་ལེ། འདི་གོ་ལོས་སི་ར། སྟོབས་ཅིག་རེད་ད། ང་ཚོ་དེ་སྐོར་རྒྱག་བསྡད་འདུག་ཙི་ལས་ད་མཛེས་མ་མཛེས་མ་ཅི། ཨིན་ཙི་ཀོ་རེན་འགྲོ་ལས་ད་ཚེ་ཡང་ཀྱོག་ཀྱོག་ཕྱིན། ཁ་ལ་ཟེར། སྤུ་བའི་སྐྱེ་འགྲོ་མི་འདུག་ད་ཨེ་འདྲ་ཞིག་ནས་ཡོང་གི་འདུག་ད་ད། འདི་ཆ་ཡིན་ནོ་དེ་རིང་། སྐོར་རྒྱག་ཚར་ར་བསམ་སྟེ། སྐོར་རྒྱག་ཚར་ར། ད་ཡང་བསྐྱར་ཞིག་འགྲོ། ཡང་བསྐྱར་ཅིག་འགྲོ་ཡ་རེད། ངལ་གསོ་བརྒྱབ་ཚར་བ་ཡིན། ངལ་གསོ་བརྒྱབ་ཡིན་ཟེར་དེ་ལ། རྐྱང་ཕྱག་ཕུལ་གྱི་འདུག་བས། རྐྱང་ཕྱག་ཕུལ་ཞུ་ཤག་རིན་ཆེན་ཡེ་ཤེས། རིན་ཆེན་ངོ་སྤྲོད་མེད། ཁོ་ན་ཚོ་བག་ཙེ་མང་པོ་གནང་འདུག་རྒན་ལགས། བག་ཙེ་མང་པོ་ནོ། ཆུ་སང་། ད་ང་ཚོ་བག་ཙེ་མང་པོ་ཟ་བསྡད་ཡོད་དེ། ཨ་ཅག་ཆོས་དབྱིངས་ཀྱི་འཁོར་ལོ་དེ་ལ་བཞག་བཞག་ཡོད། རྣམ་དཔྱོད་བཀྲ་ཤིས་བདེ་ལེགས། ཡུན་རིང་པོ་ཐུག་མ་སོང་ར་ང་གཉིས། མཚམས་ལ་བསྡད་རྒྱུ་འདྲ། རོགས་པ་ཐུག་སོང་། སང་ཉིན་འདི་ཡོང་དགོས་ཟེར་ལ་ཡིན། ང་ཡི་ཡོང་ལ་ཡོང་གི་ཡིན་ར། དེ་སྐོར་ར་རྒྱག་མཁན་ཆུང་ཤོས་དེ་རེད་ཟེར། ལག་པ་འཆང་མ་དགོས་ལ་ཡིན་དེ། འགྲོ། ཁོ་རང་འགྲོ་བཅུག་ཆུང་ཤོས་དེ་རེད་ཟེར། ཨ་བ་ས། བསྟན་འཛིན་ཆོས་དབྱིངས། ཨོའི། ད་ང་ཚོ་ཇུས་བཏུང་བསྡད་ཡོད་ཟེར། ཇུས་བཏུང་མཁན་རྣམ་པ། ཨོའི་ཆོས་བཟང་། ཆོས་བཟང་ཆུ་བཏུང་མཁན་རེད་ཟེར། ང་ཚོ་འཕྲོད་བསྟེན་མེད་མཁན་རེད། ཇུས་བཏུང་མཁན། རྣམ་ཅོ་ག་རེ་བཏུང་གི་ཡ། ལིམ་བུ་སོ་ཌ། ཚྭ་དང་ཅི་ནི་མེད་ཡོང་། ང་རང་འདི་ལ་བཞག་བཞག་ཡོད། ཨོ་རེན་ཇི། དོན་ཆེན། ཤོག་ཟེར་ཏེ་སྤུ་གུ་གཉིས་འདི་ལ་ཤོག་ལབ་བསྡད་ཤག་ཁ་ཚ་བོ་ས་ཨེ་རེད་ཤག་ད། ཝེ་ཝེ། མཁའ་འགྲོ་ར་དེ་ཆུང་ཤོས་དེ། སྙིང་རྗེ་ལ་ཨ་མ་ཨེ་འདྲ་ཆུང་ཆུང་། རྣམ་པ་ཚོ་ད་ང་ཚོ་ནང་ལ་སླེབས་ཚར་ཡིན། ང་ཚོ་དེ་རིང་། དེ་རིང་མ་རེད་ད། སྐོར་ར་རྒྱག་ག་ད་རྟག་པར་འགྲོ་གི་ཡོད་ར། ཨ་ནི་སྐོར་ར་རྒྱག་དེ་རིང་ང་བརྙན་ཐུང་ཏིས་ཏིས་ལེན་ཡིན་པ། ངེད་ཀྱི་གྲོགས་མོ་རྣམ་དཔྱོད་ཀྱིས་བརྙན་ཐུང་ལེན་རོགས་བྱས་སོང་། རྗེས་རྣམ་དཔྱོད་ག་དུས་ཐུག་ན་ཡང་བརྙན་ཐུང་ལེན་ལབ་ཡི་རེད་ལམ་སང་། བརྙན་ཐུང་ལེན་བརྙན་ཐུང་ལེན་ལབ་ཡི་རེད། དཔེ་དེ་རྒྱབ་སྐྱོར་དང་དེ་བྱེད་ཀྱི་རེད། སེམས་ཤུགས་དཔེ་སྤར་གྱི་རེད་ར། ག་དུས་ཡིན་ན་ཡང་སྙིང་རྗེ། བརྙན་ཐུང་ཏིས་ཏིས་ཏིས་བླུག་ཏིས་ཏིས་བླུག་ལབ་ནས། སེམས་ཤུགས་དཔེ་སྤར་གྱི་རེད། མོ་རང་གིས་ལམ་སང་སྙིང་རྗེ། མོ་རང་གིས་ཁ་པར་འཁྱེར་ནས་ང་གི་བརྙན་ཐུང་ལེན་རོགས་བྱེད་ཀྱི་རེད། འོ་དེ་རེད། ཨ་ནི། དེ་ནས་མར་སླེབས་ཡིན་པ་བསྟན་འཛིན་ཆོས་དབྱིངས་ལ་ཁ་ལག་ཅིག་སྤྲད་ཡིན། ཁོ་དེ་གྱིས་ང་ཚོ་ཡར་ལ་དགོན་པ་ཁ་ཅིག་ཁ་ལག་ཟ་ཡིན་པ་ཡེ་ཤེས་ང་གཉིས། དེ་དུས་ཁོ་གཉིད་ཤོར་བསྡད་ས་ཨང་ཁོ་ཁ་ལག་སྤྲད་རག་མ་སོང་། དེ་བྱས་ཨ་ནི་འོང་སྐོར་ལམ་ལ་དེ་དུས་ད་བག་ཚ་མ་གུ། དེ་རིང་ར་སྟོད་གྲྭ་ཚང་གི་རེད་ལབ་སོང་བསམ་སི་ར། བག་ཚ་མ་གུ་ཨ་མ་དེ་འདྲ་ཞིམ་པོ་དེ་འདྲ་མང་པོ་སྤྲད་སོང་། ཡང་དང་ཤོས་ང་ཚོ་སྐོར་ར་སླེབས་ཚར་ཚེ་ལ་ཡང་། སུ་གཅིག་གིས་མངར་མོ་འདྲ་བོ་ཞིག་འདུག་འོ་དེ་འདུག་ཡེ་ཤེས་ཟ་མ་ཟ་ངས་ཉུང་ཉུང་ཆུང་ཆུང་གཅིག་པོ་ཞིག་ཟ་ཡིན་པ། འོ་འདི་མངར་མོ་དེ་སྤྲད་ཀྱི་འདུག་གོང་ས་མཆོག་འདི་ལ་བཞུགས་ཡོད་ར། ཨ་མ་སྐོར་ར་རྒྱག་མཁན་མི་མང་ང་ཅིག་འདུག་ཨ་མ་དེ་རིང་ནི། ཨ་མ་དེ་འདྲ་བ་དེ་འདྲ་བ། སྐོར་ར་རྒྱག་མཁན་མི་མང་ང་ཅིག་འདུག་ཨ་ནི་སྒལ་པ་བཏང་མཁན་ཇ་བཏང་མཁན་དང་དེ་འདྲ་དཔེ་མང་པོ་འདུག་ཨ་མ་ཞིམ་པ་ལ། ཨ་ཅེ་ཆུང་ཨ་ཅེ་ཉ། ད་ཁོ་གཉིད་བྲོ་བསྡད་ད་ཞེ་དྲག་ཟ་ཡིན་ན་མེད་ན་ཧ་གོ་མ་སོང་ད་ཆུང་ཨ། ད། ཨ་ན་ཆོས་དབྱིངས་ལ་ཁ་ལག་སྤྲད་ཡ་མ་བྱས་ནས་སྐད་ཆ་ཞུ་ཁོ་ཡང་ཡག་པོ་བཤད་རང་མ་སོང་ག་བ་སླེབས་ཁོ་ཡང་དེ་དྲན་པ་བརྗེད་ཤག་སྐོར་ར་ལ་བག་ཚ་མ་གུ་དང་ཨ་འདྲ་ཟ་ཡས་དང་ཇ་དང་དེ་འདྲའི་སྦྱིན་བདག་དཔེ་མང་པོ་འདུག་ཨ་ནི་སྐོར་ར་རྒྱག་མཁན་དཔེ་མང་པོ་འདུག་ང་ཚོ་སྐོར་ར་བརྒྱབ། དེ་ནས་སྒོ་མང་གི་དེང་སང་ཟངས་ཅིག་འདུག་ཨ། སྐོར་ར་གི་ཁྲིད་ཡོད་ས་དེ་ལ་སློབ་གྲྭ་ཟངས་ལ་སྐོར་ར། འོ་དེ་ལ་དེ་ཆུ་མངར་མོ་དཔེ་ཡག་པོ་བཙོང་གི་འདུག་ར། འོ་དེ་བཏུང་། ཨ་ནི་བསྟན་འཛིན་ཆོས་དབྱིངས་རྒྱུག་ཤར་གློད་སོང་། དེ་ནས་ཕར་གཅིག་འགྲོ་ཚུར་གཅིག་འགྲོ་ར། འོ་དེ་འདྲ་བྱས་ནས་ཨ་ནི་ད་ནང་ལ་སླེབས་ཡོད། ཨ་ནི་བརྙན་ཐུང་རྣམ་པ་ཚོ་སྤྲོ་བོ་ཡོང་ཡ་གི་རེ་བ་ཡོད། ང་ཚོ་ནང་མི་གསུམ་ལ་རྒྱབ་སྐྱོར་གནང་རོགས་གྱིས་ཏེ། ཨ་ཕ་དེ་ད་ཆོས་དབྱིངས་ལ་ཁ་ལག་སྤྲད་བསྡད་ཤག་སྤྲད་ཚར་འགྲོ་འདུག་ངས་ཏིས་སྤྲད་ཡིན་པ་ཁོ་ང་ཁ་ཉན་གི་མི་འདུག་ཨ་མ་ལགས་ཁ་ལག་ཉན་གི་མི་འདུག་བསྟན་འཛིན་ཆོས་དབྱིངས། འོ་འདི་རེད། ཨ་ནི་ཡང་སང་ཉིན་དེ་བ་ལ་བརྙན་ཐུང་བཟོས་ནས་བླུག་ཡོང་གོ། ཨ་ལས། དེ་འདྲ་འདི་བརྙན་ཐུང་འདི་དང་ང་དེ་ཨན་བོག་སིང་བྱེད་ཀྱི་བརྙན་ཐུང་ཅིག་ཡོད། དེ་གཉིས་ག་འདི་སྔོན་ལ་བླུག་ཡོད་ན་ཧོ་མ་སི་ར། ད་དེ་བླུག་བཞག་འོ་བསམ་སོང་། བརྙན་ཐུང་འདི་ཁ་རི་ཁ་ཐུག་ལ་བཟོས། ཁ་རི་ཁ་ཐུག་མ་བླུག་ར། དྲན་པ་བརྗེད་འགྲོ་ཡི་འདུག་གོ། བླུག་ཡས་དྲན་པ་བརྗེད་ར། ཨ་ནི་ཡོང་གི་མི་འདུག། ཨ་ནི་རྗེས་ལ་བརྙན་ཐུང་ག་འདྲ་འདྲ་བོ་བཟོ་དགོས་ཡོད་ན་ལྟ་དགོས་ཡང་། ཨ་ནི་དཔལ་ལྡན་དབང་མོ་ལགས་སྐུ་མཁྱེན་མཉམ་དུ་སབ་སི་ཀ་རེབ་གནང་རོགས་གནང་། ད་དཔལ་ལྡན་དབང་མོ་ལགས་སབ་སི་ཀ་རེབ་དཔེ་ཡག་པོ་འཕར་ཤག་ར། དེ་སྔོན་ལ་སབ་སི་ཀ་རེབ་70་མ་གཏོགས་མེད། ད་དེ་འདྲ་240་དུ་བ་ལ་སླེབས་ཚར་ཤག། ཨ་ནི་ང་ཚོ་ད་ཉི་མ་ཁ་ཤས་ཀྱི་རྗེས་ལ་ཨ་ནི་དཔལ་ལྡན་དབང་མོ་གི་ནང་ལོགས་ལ་དེ་ང་ཚོ་བརྙན་ཐུང་བླུག་ཡོང་ཡ་ཡིན། ང་རང་ཚོ་དེ་ནང་མི་གི་བརྙན་ཐུང་ཅིག་ཡོད་ར། འོན་ཏེ་དེ་ནང་ལ་ཕར་སྤོ་ཡ་ཡིན། རྣམ་པ་ཚོ་གང་མང་མང་གཟིགས་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་། འོ་དེ་འདྲ་ཅིག་ཡིན། ང་ཡེ་ཤེས་སྐད་ཆ་བཤད་ཡོད། ཡེ་ཤེས་སྐད་ཆ་བཤད་ཡོད། ང་ད་ཅང་མེད། མི་དེ་ཚོ་ཡེ་ཤེས་སྐད་ཆ་བཤད་མི་འདུག་ལབ་ནས་བས་མང་དྲགས་ལབ་ཡི་འདུག་ད། ཁ་པར་བཏང་བསྡད་ཁོ་ར་བཅུག་མི་འདུག་ཟེར་ཡ་ཆེ་རྩེད་མོ་རྩེ་ཡིན། བཞག་ཨ་ནི་མ་ནི་ཁ་པར་ལ་བཞག་བཞག་ནས་ཁ་པར་བཏང་ཆོག་ཨ་ལ་ལེ། ཡེ་ཤེས་ཁོ་ཚོ་ངོ་ཤེས་པ་ལམ་འགྲོ་ཅིག་འདུག་ད་ར། འདི་ངས་ལ་འོ་དེ་ལ་ས་ཁྱོད་སྐད་ཆ་ཅིག་བཤད་མི་འདུག་ག་རེ་ལ་ནི་ལ་ས། མ་ཁ་ཐུ། རྫུན་མ་བཤད་མོ་ག་བས། ལ་སོ། ཨ་ནི་སང་ཉིན་ཏ་རིག་18་ལ་དེ་གོང་ས་མཆོག་འདི་ལ་ཕེབས་ཡ་རེད་ཤག་ག་རེ་ཟ་དེ། བློ་གསལ་གླིང་གི་ཆོས་ར་ལ་དེ། འཇང་དགུན་ཆོས་ཀྱི་དེ། དམ་བཅའ་ལ་དེ་ཁོང་ཕེབས་ཡ་རེད་ཤག་ཚོགས་དབུས་ལ་གོ་ར། དམ་བཅའ་གི་མཚན་ཕུད། མཚན་ཕུད་ལ་གོ་མ་ད་ཉིན་གུང་ར་འོ་དེ་མཚན་ཕུད་དེ་ཚུར་བསྡུས་ནས་འོ་འདི་ལ་ཕེབས་ཡ་རེད་ཤག་ཡང་ང་ཚོ་མཇལ་ཡ་རག་གི་རེད། ཨ་ནི་ཏ་རིག་21་ལ་འདི་རེད་ཤག་བརྟན་བཞུགས་རེད་ཤག་ར། དེ་འདྲ་ནས་དེ་ཁྱབ་བསྒྲགས་ཚང་མ་བྱས་སོང་། ཨ་ནི་གཞས་ཀིམ་རེ་ནས་གཞས་ག་རེ་ཟ། འཁྲབ་ཡས་ཀྱི་གོ་སྐབས་རག་ན་ཀིམ་ཚང་མ་ལ་གཞས་རེ་རེ་འཁྲབ་ཡས་ཡོད་ས་རེད། དེ་འདྲ་རེད་ཤག་ཨ་ནི་དེ་ཚོ་དཔེ་སྐལ་བ་བཟང་པོ་འདྲ་མཐོང་གི་འདུག་ད་བསྟན་འཛིན་ཆོས་དབྱིངས་རྙོག་དྲ་བཤད་ཀྱི་འདུག་ད་མི་གཅིག་དེ་ལྟ་བསྟན་འཛིན་ཆོས་དབྱིངས། བསྟན་འཛིན་ཆོས་དབྱིངས་ཨ་པ་པ། བསྟན་འཛིན་ཆོས་དབྱིངས། ང་འདི་དུག་ལོག་དེ་འདྲ་རང་ཡར་ཡོང་དུས་དུག་ལོག་བསྡུས་ཡིན་པ་སྐམ་རྒྱུ་ཚང་མ་ད་དེ་སྟབས་ཅིག་རྒྱབ་ཡ་ཡིན། ཕ་ཡི་བླུག་བསྟན་འཛིན་ཆོས་དབྱིངས་ཉལ། ཨ་ནི་ང་ཚོ་ཉལ་ཡ་རེད། བསྟན་འཛིན་ཆོས་དབྱིངས་ཝེ། ཁོ་ཚོ་ལ་ཕི་ལན་ཀིས་བྱེད་ད། ཨུམ་ང་བྱེད་ད། བསྟན་འཛིན་ཆོས་དབྱིངས། ཕི་ལན་ཀིས་བྱེད་ད། ཨུམ་ང་བྱེད་ད། ཨུམ་ང་བྱེད་ད། ཁྱོད་པོ་བྱེད། ཁྱོད་པོ་བྱེད་ཨ་མ། ནམ་རྒྱུན་བྱེད་དགའ་ཅིག་ཡོད་རེད་ད། ཆོས་དབྱིངས། བསྟན་འཛིན་ཆོས་དབྱིངས། བའི་ལ་བའི་ལ། ཁོ་ཚོ་བའི་ལ་ད། ཉ་ཆུང་བའི་ལ་བའི་ལ། བའི་ལ་ད། ག་རེ་དོ། ཨ་ལེ། འདི་བསྟན་ད། ཁོ་འདི་ཞི་མི་ངོ་ཤེས་ཀྱི་རེད། ཞི་མི་ག་བ་དེ་ལ་ཁོ་ཚུགས་ཚུགས་ཀྱི་རེད་ད། ཆོས་ཞི་མི་ག་བ། ཞི་མི་ག་བ། ཞི་མི་ག་རེ་ལ་ཡི་རེད། ཞི་མི་ཁ་ནི་ག་རེ་ལ་ཡི་རེད་ཆོས་དབྱིངས། སྨན་ལ་ཡི་ར། ཁྱི་ག་བ་དོ་ཁྱི། ཨེ། དཔེ་ཡག་པོ། ཆོས་དབྱིངས་ལག་པ་ད། ཆོས་དབྱིངས་ལག་པ་ད། ལག་པ་ད། ལག་པ་ད། ཨ་མ། ད་ངའི་བུ་འདི་ལ་སློབ་སྦྱོང་ཞེ་པོ་ཅིག་ཡོང་ས་རེད། དཔེ་དེ་འདྲ་ནི་ཁོ་རང་དཔེ། དེབ་ལྟ་ནི་ཁོ་རང་སྐོར་ར་ལ། སྐོར་ར་རྒྱབ་སྟེ་མ་སླེབས་ནས་ཡང་དེབ་ལྟ་ག་ཡིན་དེ་ཡིན་མ་རེད་ཤག་ད་ཡིན་ན། རྗེས་མ་ཨ་ཕ་དང་ཨ་མ་གཉིས་འདི་བཏང་ས་རེད། ད་ཧྥོ་ལོབ་བཏང་ས་རེད། ཆོས་དབྱིངས་ལ་བིག་ཧྥེན་ཡོད་རེད་ཟེར། ལྷ་མོ་བདེ་དགའ་གི་ཨ་མ། ལྷ་མོ་བདེ་དགའ་ཨ་མ། བརྙན་ཐུང་ལྟ་ཡི་རེད། ད་ཆོས་དབྱིངས་ག་དུས་འདུག་ལབ་ནས་ལྟ་བསྡད་ཡི་རེད། ཨ་ཡ། དེ་ནི་བཞག་གོ་ཡེ་ཤེས་བའི་ལ་ད། བའི་བའི། ཝེ་ཁྱོད་སྐད་ཆ་གཅིག་ལྟ་བཤད་ད། རྐང་གཅིག་བཤད་མ་སོང་ད། ཧོ་ཚང་མ་བདེ་མོ་གྱིས་གཟིམ་ཅག་རང་གོ། ནི་ཚང་མ་དེ་གཅིག་གིས་གཅིག་དོ་ཁུར་གནང་རོགས་གནང་། ཨེ་ཐུགས་རྗེ་གནང་། བདེ་མོ། བདེ་མོ། ཉ་ད་ཏྲིག་སྟ་མ་བཞག་གོ་ལ།